དེ་རིང་སྤྱི་ཟླ་2པའི་ཚེས་4ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱལ་སྤྱིའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་སྒོ་འབྱེད་ཀྱི་ཉིན་མོ་འདིར། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ལྡི་ལི་རྒྱ་ནག་གཞུང་ཚབ་མདུན་དུ། རྒྱ་ནག་གི་དྲག་པོའི་བྱས་ཉེས་ཁག་ཐེར་འདོན་གྱིས། རྒྱ་ནག་ཏུ་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུའི་འོས་བབ་གཏན་ནས་མེད་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། དེ་རིང་གི་ལས་འགུལ་འདིའི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་། ལྡི་ལིར་གནས་འཁོད་བོད་མི་100ལྷག་ནས། རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁྲིས་ལྡི་ལི་གསར་པའི་ཏིན་མུར་ཏི་མཱག་ས་ཚིགས་ནས་རྒྱ་ནག་གཞུང་ཚབ་ཁང་འགྲོ་སའི་གཞུང་ལམ་སྟེང་དུ། རྒྱལ་སྤྱིའི་སྤྱི་ཚོགས་ནས་འདི་ལོའི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ནང་དུ་མཉམ་ཞུགས་མ་གནང་རོགས། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་སོགས་ལ་དྲག་པོའི་སྲིད་བྱུས་ལག་བསྟར་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་གནང་རོགས་ཞེས་སོགས་སྐད་འབོད་གནང་སོང་། དང་པོ་དེ་ལ་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་ཐག་གཅོད་གང་གནང་བ་དེ། ཨ་ནི་འདི་ལ་ང་ཚོའི་ཐོག་ནས་ཀྱི་མོས་མཐུན་རྩ་བ་ནས་མེད་ཞུ་ཡ་དེ་དང་པོ་དེ་རེད། གཉིས་ཐད་ནས་དགྲ་བོ་རྒྱ་དམར་གཞུང་གི་རྒྱལ་ས་པེ་ཅིང་ལ་ཨོ་ལིམ་པིག་རྩེད་འགྲན་ཚོགས་པ་འདི་ལོ་རྒྱུས་རང་བཞིན་གྱི་ཨ་ནི་ཅིག་ནག་ཉེས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་དམར་གཞུང་གི་ངོས་ནས་ཀྱི་ཨོ་ལིམ་པིག་གི་རྩེད་འགྲན་འདི་ཆབ་སྲིད་ཀྱི་དགོས་མཁོ་ལ་དམིགས་བྱས་ནས་དྲིལ་བསྒྲགས་ཀྱི་ལོག་བཤད་བྱས་བྱས་ལ་གོ་སྐབས་ཟིན་བསྡད་ཡོད་ཙམ་པ། ད་དུང་དེ་རིང་གི་དུས་ཚིགས་འདིའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ཐོག་ནས། ད་བར་ཨ་རི་སོགས་རྒྱལ་ཁབ་ཁག་ཅིག་ནས་ཨོ་ལིམ་པིག་རྩེད་འགྲན་ཐོག་ལ་གཞུང་འབྲེལ་མི་སྣ་མངགས་གཏོང་གནང་རྒྱུ་མེད་པའི་ཐག་གཅོད་ལ་ཐུགས་རྗེ་ཆེ་ཞུ་དང་། ད་ལྟ་རྩེད་འགྲན་ནང་དུ་མཉམ་ཞུགས་གནང་མཁན་ཚོས་ཀྱང་མིའི་ཟུངས་ཁྲག་གིས་འཚོས་པའི་རྒྱ་ནག་གཞུང་གི་ཨོ་ལིམ་པིག་རྟགས་མ་དེ་དག་བཞེས་རྒྱུ་མེད་པའི་འབོད་སྐུལ་སོགས་གནང་འདུག། གཞི་རྩའི་དེ་རིང་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ཚེས་4ནས་20བར་ལ་ཚོགས་གཏན་འཁེལ་བའི་པེ་ཅིང་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་དེའི་ཐོག་ལ། འཛམ་གླིང་རྒྱལ་ཁབ་91ནས་མཉམ་ཞུགས་གནང་གི་ཡོད་ནའང་། ཨ་རི་དང་དབྱིན་ཡུལ། རྒྱ་གར་དང་ཉི་ཧོང་། དེ་བཞིན་ཁེ་ན་ཌ་སོགས་རྒྱལ་ཁབ་ཁག་ཅིག་ནས། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དང་བོད་སོགས་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ནས། སྡུག་སྦྱོང་མནར་གཅོད་ཚད་མེད་བཏང་བཞིན་ཡོད་སྟབས། རྒྱལ་ཁབ་དེ་དག་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་དུ། འདི་ལོའི་པེ་ཅིང་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་ནང་དུ་གཞུང་འབྲེལ་མི་སྣ་མངགས་གཏོང་གནང་མེད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།